བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དང་དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་བཅས་ཀྱི་ནང་ཟླ་བ་གཅིག་ལྷག་ཙམ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། འདི་ཚེས་23ཉིན་ལྡི་ལི་ནས་མཁའ་ལམ་བརྒྱུད་ཀང་ར་ཀ་ཀ་གནམ་ཐང་དུ་ཞབས་སོར་འཁོད་སྐབས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་གནམ་ཐང་དུ་ཕེབས་བསུར་བཅར་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། More than one month is a meeting with people. ངོས་རང་ཟླ་བ་གཅིག་ལྷག་ཙམ་རིང་གནས་མཆོག་རྡོ་རྗེ་གདན་དང་ལྡི་ལི་སོགས་སུ་བསྡད་དེ། མི་མང་མཐོ་དམན་བར་གསུམ་མང་པོ་ཞིག་ཐུག་འཕྲད་ཀྱིས། ལོ་ངོ་སྟོང་ཕྲག་དུ་མའི་སྔོན་ནས་ཡོད་པའི་རྒྱ་གར་གྱི་གནའ་བོའི་བསླབ་བྱ་བྱམས་པ་དང་སྙིང་རྗེ། འཚེ་བ་མེད་པ་དེ་དག་གང་ཐུབ་ཐུབ་ཅིག་བཤད་བསྡད་པ་ཡིན། དེ་ང་རང་གི་ལས་འགན་ཞིག་ཀྱང་ཡིན་པ་རེད། ངོས་རང་སངས་རྒྱས་ཀྱི་ན་བཟའ་གྱོན་མཁན་ཞིག་ཡིན་དུས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་ཟེར་ནའང་འདྲ། རྒྱ་གར་གྱི་གནའ་བོའི་བསླབ་བྱ་དེ་དག་ད་ལྟའི་དུས་ཚོད་འདིའི་འཛམ་བུ་གླིང་འདི་ལ་ཁ་ཚ་དགོས་གཏུགས་ཆགས་ཡོད་པས། ངོས་ནས་གང་ཐུབ་ཀྱིས་བཤད་བསྡད་ཀྱི་ཡོད། གཞི་རྩའི་རྒྱ་གར་ལུང་པ་འདི་བཞིན་མང་གཙོའི་ལུང་པ་ཡིན་དུས་གནས་སྟངས་གང་ཅིའི་ཐད་ནས་བརྟན་པོ་ཞེ་དྲག་རེད་ཅེས་གསུངས་གནང་སོང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཆིབས་བསྒྱུར་སྐབས་ཕེབས་ལམ་གཡས་གཡོན་དུ་སེར་སྐྱ་མི་མང་སྟོང་ཕྲག་མང་པོས་ལག་ཏུ་མཇལ་དར་དང་མེ་ཏོག་བདུག་སྤོས་སོགས་འཁྱེར་ཏེ་དགའ་སྤྲོའི་རྣམ་པའི་ཐོག་ནས་ཕེབས་བསུར་བཅར་ཡོད་པ་རེད་འདུག། གནས་གཟིགས་ལ་ཕེབས་ཡག་དང་དུ་ཚང་མ་སྐུ་ཁམས་གསལ་ཐང་ངང་ལ་དཔེ་ཡག་པོ་བྱས་སོང་ར། དེ་ནས་སྐུ་མདུན་མར་ཆིབས་བསྒྱུར་གནང་ཨ་འདྲ་བྱས་ལྡི་ལི་ལ་ཕེབས་ཨ་འདྲ་བྱས་ད་ད་ལྟ་ཡང་རྡ་རམ་ས་ལ་ཡར་ལ་ཕེབས་ཏེ་ཨ་ནི་དེ་འདྲ་བྱས་ཨ་ནི་སྐུ་མདུན་སྐུ་གཟུགས་གསལ་ཐང་ངང་ལ་ཕེབས་ཡག་རག་དེ་ལ་དཔེ་དགའ་པོ་ཞེ་པོ་བྱུང་སོང་ར། ད་ད་ལོ་དཔེ་ཟླ་བ་གཅིག་རིང་ལ་ཡང་སྐུ་གཟུགས་གསལ་ཐང་དང་ཨ་ནི་མཛད་འཕྲིན་རྒྱས་པོ་དང་ཨ་འདྲ་བྱུང་ཨ་འདྲ་བྱས་པ་ལ་དཔེ་དགའ་པོ་བྱུང་སོང་། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་སྔ་མའི་ཟླ་བ་12པའི་ཚེས་19ཉིན་བཞུགས་སྒར་ནས་ལྡི་ལིར་ཆིབས་ཞལ་བསྒྱུར་གནང་གིས། ལྡི་ལི་ཁུལ་དུ་སློབ་གྲྭ་དང་བསྟི་གནས་ཁང་བཅས་སུ་བཟང་སྤྱོད་དང་འབྲེལ་བའི་བཀའ་སློབ་ཀྱི་མཛད་འཆར་དང་། གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་གྱི་མཛད་འཆར་དུ་མ་ཞིག་བསྐྱངས་གནང་མཛད་ཡོད་པ་རེད་ལ། དེ་བཞིན་རིང་མིན་ཕྱི་ཟླ་3པའི་ཚེས་7། བོད་ཟླ་དང་པོའི་ཚེས་15ཆོ་འཕྲུལ་དུས་ཆེན་གྱི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐྱེས་རབས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་དང་། དེ་རྗེས་ཚེས་8དང་9བཅས་ཉིན་གྲངས་གཉིས་རིང་བདེ་མཆོག་ནག་པོ་བའི་བཀའ་དབང་སྩལ་གནང་མཛད་རྒྱུ་བཅས་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།